རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་བ་ཡིན། ཕྱི་ལོ་2022ཟླ་5 པའི་ཚེས་31གི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་རྗེས། སློབ་ཕྲུག་ཁག་ཅིག་གི་དྲི་བར་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་ཚན་པ་གཉིས་པ་དང་མཐའ་མ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། གངས་རི་ར་བས་འཁོར་བའི་ཞིང་ཁམས་སུ། ཆོས་ཀྱི་རྒྱལ་པོ་མ་ལུས་འཁྲུངས་པའི་ཡུལ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་མགོན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། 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 གུས་ཕྱག་འདི་སྤྱི་ཡོངས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་འདི་སྔོན་དུ་བཏང་ནས། ཨ་ནི་ངའི་མིང་ལ་ཡང་བློ་བཟང་། ཨ་ནི་ང་རང་འཛིན་གྲྭ་12ཚན་རིག་གི་སློབ་ཕྲུག་ཅིག་ཡིན། ཨ་ནི་ངེད་ཀྱི་དྲི་བ། ང་ལ་དྲི་བ་གཉིས་ཡོད། སྐུ་ངོ་སྲིད་སྐྱོང་མཆོག་ལ་ཡང་ང་ལ་དྲི་བ་གཉིས་ཡོད། ཨ་ནི་དང་པོ་དེ་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ང་ཚོའི་བོད་ཕྲུག་བོད་ཁྱིམ་སྦེལ་ཀོབ་སློབ་གྲྭའི་འདི་ནང་ལ་ཕེབས་པ་དེ་ལ་ཡང་ཨ་ནི་ཚང་མས་ཚབ་ཞུས་ཏེ་ཨ་ནི་སྐུ་ངོ་མཆོག་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ངེད་ཀྱི་དྲི་བ་དང་པོ་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ག་རེ་ཡིན་ལབ་ན། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དེ་སྔོན་ལ་ཡང་ད་ལྟ་2011ལོ་ལ་ཡང་ཨ་ནི་འོས་མི་ནང་ལ་ལངས་ཡོད་རེད། ཨ་ནི་དེ་དུས་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ཅིག་སྟབས་མ་བདེ་བ་ཞིག་ལ་ཨ་ནི་ཅིག་ཕམ་ཁ་ཞིག་ཡོད་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་དེ་རྗེས་ལ་ཡང་ལོ་ལྔ་རྗེས་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ཡང་འོས་མི་ནང་ལངས་ཡོད་རེད། དེ་དུས་ཡང་ཨ་ནི་ཕམ་ཁ་བྱུང་ཡོད་རེད། ད་ལོ་དེ་ན་དེ་སྔོན་ད་ལྟ་2021ལོ་ལ་ཡང་སྐུ་ངོ་མཆོག་ཨ་ནི་འོས་མི་ནང་ལ་ལངས་ནས་སྟབས་བདེ་བ་ཞིག་ལ་སྐུ་ངོ་མཆོག་ཨ་ནི་ཐོབ་པ་བྱུང་ཡོད་རེད། ཨ་ནི་སྐུ་ངོ་མཆོག་ལ་ཡང་ཨ་ནི་སོ་སོའི་མི་ཚེ་ནང་ལ་ད་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། ད་ང་ཚོའི་མི་ཚང་མ་ལ་དཀའ་ངལ་རབ་དང་རིམ་པ་འཕྲད་པ་ནང་བཞིན་སྐུ་ངོ་མཆོག་ལ་ཡང་ཨ་ནི་སོ་སོའི་མི་ཚེ་ནང་ལ་དཀའ་ངལ་རབ་དང་རིམ་པ་འཕྲད་ཡོད་རེད། ཨ་ནི་དེ་དུས་སྐུ་ངོ་མཆོག་གིས་ཨ་ནི་དཀའ་ངལ་དེ་ཚོ་ཨ་ནི་གདོང་ལེན་ག་འདྲ་བྱས་ཡིན་པ་ཨ་ནི་དེ་ཅིག་སྐུ་ངོ་མཆོག་གིས་ང་ཚོ་ཨ་ནི་སློབ་ཕྲུག་ཚོ་ལ་ཡང་ཨ་ནི་སྙན་སེང་ཅིག་ཞུ་ཐུབ་པ་ནི་ང་ཚོ་སློབ་ཕྲུག་ཚོ་གི་མི་ཚེ་ནང་ལ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཐེབས་ས་རེད། འདི་ཞུ་ཡ་ཡིན། དྲི་བ་དང་པོ་འདི་ཡིན་པ། དྲི་བའི་གི་ངོ་གདོང་བལྟས་ཡོང་དུས་ད་ལྟ་ཁོང་ཚོས་དྲི་བ་བཏང་མཁན་ཚོ་ཡིན་པ་ཡིན་ནའི་ཁོ་བསམ་བློ་ཞིག་བཏང་གི་ཡོད་རེད་བ། ཁ་ཤས་དྲི་བ་བཏང་ཤོག་ལབ་དུས་ཙམ་པ་ཨ་ནི་དྲི་བ་ཁོ་རང་མ་དྲན་པ་བྱས་རྗེས། དངོས་གནས་བྱས་ན་མགོ་སྟེང་དུ་ཀྲང་ལབ་ཅིག་དྲི་རྟགས་དེ་བ་ཞིག་སླེབས་དགོས་ཀྱི་ཡོད་རེད་བ། ཨ་ནི་ཁོ་སྐད་ཆ་ཆེ་ཆུང་གང་ཡང་ཡོད་མ་རེད། དྲི་བ་ཟེར་མཁན་དེ་ལ་སོ་སོས་མ་ཤེས་པ་ཅིག་ཡིན་ན་འདི་ཤེས་པ་བྱེད་ཡག་གི་ཆེད་དུ་དྲི་བ་བཏང་གི་ཡོད་རེད་བ། ཁོ་འདི་གལ་ཆེ་དང་ཆུང་དང་དེ་འདྲ་གང་ཡང་ཡོད་མ་རེད། ད་དེ་ནས་ད་ལྟ་དེ་2011ལ་ཁྱེད་རང་ལངས་པ་རེད། 16ལ་ལངས་པ་རེད། དེ་དུས་ཕམ་ཁ་བྱུང་བ་རེད། ཨ་ནི། ད་འདི་ང་ཚོ་མི་ཚང་མ་དེ་འདྲས་རེད། གང་ལྟར་ཅིག་ཁོ་མི་ཚེ་ནང་ལོགས་ལ་ཡང་སྐས་འཛེག་འདྲ་བོ་ཅིག་འཛེག་དགོས་ཀྱི་ཡོད་ན། ཨ་ནི་ཁོ་སྐས་འཛེག་འཛེག་གི་འཛེག་གི་སྐས་འཛེག་འཛེག་མ་ཤེས་ཡང་སྐས་འཛེག་གཟར་དྲགས་པ་ཡིན་ན་ཡང་མར་ཏོག་ཙམ་ཟག་ཡང་ཡང་བསྐྱར་འཛེག་བྱས་འདུག་འདུག་འདུག་བྱས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ངའི་མི་ཚེ་ནང་ལ་ཡང་ངས་ཐབས་ཤེས་ཅིག་བྱས་པ་ཡིན། ད་དེ་འགྲུབ་མ་སོང་ཟེར་ནས་བཞག་བཞག་པ་ཡིན་ན་ཕན་གྱི་ཡོད་མ་རེད། དེ་ཡིན་དུས་སོ་སོའི་གི་མི་ཚེའི་གི་ཐག་གཅོད་ཟེར་ནའི་རེད། ཆོད་སེམས་འདི་བོད་སྤྱི་པའི་ཞབས་ཞུ་ཞུ་ཡ་ཡིན་དུས་ཙམ་པ་ལ་ཡང་འདི་ཁོ་འདིའི་སྒང་ལ་ཁོ་འགན་ག་རེ་འཁྱེར་བ་ཡིན་ནའི་གང་ལྟར་2011ནས་ཡིན་པ་ཡིན་ནའི་ང་སྤྱི་འཐུས་ཚོགས་གཙོ་ཆགས་པ་རེད། རེད་བ། དེ་ཡིན་དུས་བོད་སྤྱི་པའི་འགན་འདི་མུ་མཐུད་ནས་འཁྱེར་ཡ་བྱུང་བ་རེད། ད་འདིའི་བར་དེ་ལོ་ཁ་ཤས་ཅིག་ལོ་གསུམ་བཞི་ཅིག་འདི་ཁ་མཆུ་དང་འདི་འདྲའི་དོན་དག་ཕྱིན་པ་རེད། དེའི་དུས་ཡུན་འདི་ཕན་པོ་ཞེ་དྲག་བྱུང་། ང་རང་སྒེར་ལ་ཆ་བཞག་གི་ཡིན་ན། དེ་ཡིན་དུས་ཙམ་པ་ལ། ག་དུས་ནས། Failure is the ladder to success ལབ་ཀྱི་འདུག་བ། བྱས་ཙང་ཕམ་ཉེས་འདྲ་བོ་དེ་ནི་ཏོག་ཙམ་བྱུང་བ་ཡིན་ནའི་འདི་ཡང་གཞུག་མ་གྲུབ་འབྲས་ཐོན་ཡག་གི་སྐས་འཛེག་ཅིག་ཆགས་ཀྱི་ཡོད་རེད། འདི་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་ཡིན་པ་ཡིན་ནའི་ཕམ་ཉེས་ཆུང་ཆུང་ཆུང་དེ་འདྲ་བྱུང་བ་ཡིན་ན་འདི་ལ་ཡ་ཅིག་ཞེ་པོ་ཅིག་བློ་འདྲ་བོ་མར་ཕམ། བློ་འདྲ་བོ་ཞུམ་བྱས་དེ་འདྲའི་བསྡད་མ་བསྡད་པ་བྱས་རྗེས་ད་དུང་དེ་ལས་ལྷག་ཅིག་ཡག་ག་ཅིག་བྱེད་དགོས་བསམ་བསམ་གྱི་བསམ་བློ་འདི་དགོས་ཡ་འདི་གལ་ཆེན་པོ་རེད། མི་ག་འདྲའི་འདྲ་བོ་ཕྱིན་པ་ཡིན་ནའི་དཀའ་ངལ་རབ་དང་རིམ་པ་འཕྲད་ཀྱི་ཡོད་རེད། ད་འདི་ལ་གདོང་ལེན་ག་འདྲས་བྱེད་དགོས་རེད་ཟེར་ཡ་འདི་རེད། ད་ཁ་སང་ངས་ཅིག་ལབ་པ་ཡིན། ད་ང་ད་ལྟ་ལོ་ཡི་ཏོག་ཙམ་ཡར་སླེབས། ཨ་ནི་བར་དེ་ད་ཡིན་ཞིང་ཡིན་འདུག་པ་འདྲ་བོ་ཕྱིན་པ་ཡིན་ན་སྔས་མ་ཡིན་ན་སྐུ་མདུན་གྱི་གསུང་ཆོས་དེ་འདྲས་ཉན་ཉན་གྱི་ཡོད་རེད། དེ་ཡིན་ནའི་ད་ཆ་ཚང་བ་ཅིག་ཉན་ཡ་ཁག་པོ་ཞིག་འདུག་ལས་ཀ་བྱེད་འགྲོ་བསྡད་དགོས་ཀྱི་ཡོད་དུས་ཙམ་པ་ཁག་པོ་རེད། ད་ཡིན་ཞིང་ཡིན་འདུག་པ་ལ་དུས་ཚོད་ཏོག་ཙམ་ཡོད་དུས་ཙམ་པ་ལ་དེབ་སྐད་གང་མང་མང་ཅིག་ཀློག་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་སྤྱོད་འཇུག་དང་དེ་ཚོ་ཕྲན་ག་དེ་གང་མང་མང་ཅིག་ཉན་པ་ཡིན། དགོང་དག་ཉལ་ཁ་ལྷ་མོ་ལས་ཁོ་བཅུག་ནས་བཞག་བཞག་པའི་ཁོ་སྤྱོད་འཇུག་ལེའུ་ག་པར་སླེབས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བ། དེ་བ་གཅིག་ཉན་གཉིས་ཉན་གསུམ་ཉན་བཞི་ཉན་བྱེད་དུས་ཙམ་པ་ལ་ཡང་གཏིང་ཟབ་རུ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 ་འགྲོ་གི་འདུག་ད་སོ་སོ་མགོ་མ་ཚོས་པའི་རྒྱུ་མཚན་ལ་བརྟེན་ནས། འོ་འདི་བྱས་ཡོང་དུས་ཙམ་པ་འདི་ཚོའི་ནང་ལོགས་ནས་ཡིན་པ་འདྲ་བོ་བྱས་ནས་དཔེ་བསླབ་བྱ་ཆུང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 ་དེ་ནས་གཏིང་ཟབ་པོ་ཅིག་ཞེ་པོ་དེ་འདྲ་འགྲོ་མ་ཐུབ་པ་འདྲ་བོ་བྱས་ནས། བསླབ་བྱ་ཆུང་ཆུང་དེ་འདྲ་ཅི་སྟེ་བཅོས་སུ་ཡོད་ན་ནི་ཟེར་ཡ་ཚིགས་བཅད་ཞིག་ཡོད་པ། དེ་ཚོ་འདྲ་བོ་འདི་གཅིག་པོ་སྒང་བསམ་བློ་བཏང་བ་ཡིན་ནའི། གནམ་གྲུ་ཐང་ཁ་ཅིག་ལ་འགྲོ་དགོས་ནི་ཡང་མིན་ན་སྔ་ས་ནས་ཕ་གི་སྔ་པོ་འབྱོར་ཐུབ་ཡ་འགྲོ་དགོས་རེད། རེད་བ། ད་འདི་འདྲས་མ་བྱུང་བ་བྱས་ཨ་ནི་འདི་བ་ཅིག་ལམ་ཁ་འགག་ཅིག་བྱས་ད་གནམ་གྲུ་ཐང་ཁ་ལ་སླེབས་ཐུབ་མ་ཐུབ་གནས་སྟངས་འདྲ་བོ་ཅིག་གི་འོག་ནས་ད་ཁ་ལོ་པ་ཁོ་ལ་བཀའ་བཀྱོན་བཏང་བསྡད་པ་ཡིན་ན་ཕན་གང་ཡོད་མ་རེད། ཁ་ལོ་པ་ད་དུང་ཚབས་ཆེ་ཨ་ནི་གདབ་ཁ་བྱེད་ཁ་བྱས་ན་ད་དུང་དཀའ་ངལ་ཆེ་རུ་འགྲོ་ཡ་རེད་མ་གཏོགས་ཅིག་ཁོ་བཅོས་ཡ་མི་འདུག་བ། བཅོས་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་བ། བཅོས་ཡ་ཡོད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་གང་ཡང་མི་འདུག་བ། འདི་གཅིག་པུ་ལ་བསམ་བློ་བཏང་བ་ཡིན་ནའི། འདི་གཅིག་པུ་ལ། རེད་བ། དཀའ་ངལ་ག་འདྲ་ཅིག་འཕྲད་ཡོང་པ་ཡིན་ནའི་འདི་ལ་ཡ། བཅོས་ཡ་འདུག་མི་འདུག་བཟོ་ཡ་འདུག་མི་འདུག་སྟེ་བཟོ་ཡ་མེད་པ་ཡིན་ན་སེམས་ཁྲལ་བྱེད་ཡ་གང་ཡང་མི་འདུག་བཟོ་ཡ་ཡོད་པ་ཡིན་ན་ཁོ་བཟོ་ཡ་རེད་མ་གཏོགས། ད་ཡིན་ནའི་འདི་འདྲ་ཅིག་གི་དཀའ་ངལ་ཅིག་འཕྲད་ཡོང་དུས་འདིའི་སྒང་ལ་བསམ་བློ་གཏིང་ཟབ་པོ་ཅིག་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འདིའི་སྒང་ལ་ཡང་སེ་ཡང་སེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བྱེད་དུས་ཨ་ནི་ཐབས་ཤེས་ཅིག་རྙེད་ཡོང་འདུག་ག་རེ་ཡིན་པ་ཡིན་ནའི། མཚམས་མཚམས་གསང་སྤྱོད་ནང་བསྡད་དུས་ཙམ་པ་ལས་ཐབས་ཤེས་རྙེད་ཡོང་གི་འདུག་བ། གཅིག་པོ་བྱས་ནས་བསམ་བློ་བཏང་བསྡད་དུས་ཙམ་པ། མཚམས་མཚམས་མོ་ཊ་ནང་འགྲོ་དུས་ཙམ་པ་ལས་བསམ་བློ་རྙེད་ཡོང་ག་ད་ཁོ་འདི་སྒང་ལ་རིག་པ་འདི་བཏང་དགོས་པ་རེད། ད་དཀའ་ངལ་གདོང་ལེན་བྱེད་དགོས་ཤག་ད་ད་ལྟའི་གི་ལས་ཀ་འདྲ་བོ་བྱིན་པ་ཡིན་ན་ང་ཚོས་སྐད་ཆ་ག་རེ་ཟེར་ལས་ཀ་ག་རེ་བྱས་པ་ཡིན་ནའི་གང་ལྟར་མི་མང་གི་བདེ་བ་སྡུག་བསྔལ་ཞུ་མཁན་ཅིག་མ་གཏོགས་ད་དཀའ་ངལ་བཤད་དེ་མང་ཆེ་ཅིག་དཀའ་ངལ་བཤད་ཡོང་མཁན་རེད། དཀའ་ངལ་བཤད་ཡོང་དུས་ཕ་ནས་དཀའ་ངལ་ཅིག་བཤད་ཡོང་དུས་ནས། ལམ་སང་དཀའ་ངལ་འདི་ལ་ཐབས་ལམ་ཅིག་བསམ་བློ་བཏང་དགོས། ད་ང་ཚོའི་ཀླད་པ་འདི་ལམ་སང་ཁོ་རང་ཐབས་ལམ་གྱི་བསམ་བློ་ཐབས་ལམ་གྱི་བསམ་བློ། ངས་ལས་བྱེད་ཚོ་ལ་ལབ་ཡིན། ང་ས་གནས་འགོ་འཛིན་གྱི་ཚོགས་འདུ་ཚོགས་པའི་སྐབས་དེ་ལས་མི་མང་གི་དཀའ་ངལ་མང་པོ་བཤད་ཡོང་གི་རེད། དཀའ་ངལ་བཤད་ཡོང་དུས་ཆ་རྐྱེན་གཉིས། གཅིག་དེ་དང་པོ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ལྟ། ཁ་སང་ང་ཚོ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་རེད་པ། མང་གཙོའི་ལམ་སྲོལ་འགྲོ་དགོས་དུས་ཁྲིམས་དང་སྒྲིག་གཞི་མཐུན་མ་མཐུན་ལྟ། གཉིས་པ་དེ་དངུལ་དང་འབྲེལ་བ་ཆགས་ཀྱི་ཡོད་ན་སྔོན་རྩིས་བཀའ་འཁྲོལ་འདུག་མི་འདུག་ལྟ། འདི་གཉིས་འགྲིག་བསྡད་ཡོད་ན་ཨ་ནི་ཐབས་ལམ་ག་རེ་འཚོལ་ནས་འགྲིག་གི་རེད། ཐབས་ཇུས་འདྲ་བོ་དེ་མི་སོ་སོ་སོར་རྣམ་དཔྱོད་མི་འདྲ་མི་འདྲ་ཡོད་རེད་བ། ལས་ཀ་གཅིག་པ་གཅིག་རྐྱང་གཅིག་མི་10་ལ་སྤྲད་པ་ཡིན་ན་གཅིག་གིས་ཉི་མ་གང་ཚང་འགོར་སྲིད་པ་རེད། གཅིག་གིས་ཆུ་ཚོད་1་ནང་ཚར་སྲིད་པ་རེད། གཅིག་གིས་ཆུ་ཚོད་2་ནང་ཚར་སྲིད་པ་རེད། ཚར་སྲིད་པ་རེད། དེ་གནས་སྟངས་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། མི་སོ་སོའི་གི་ནུས་པ་དང་འཇོན་ཐང་དང་ཤེས་ཡོན་དང་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ལ་བལྟས་རྗེས་འདུག་བྱས་ནས་ཡོང་སྲིད་ཀྱི་རེད། གདོང་ལེན་ཚོ་བྱེད་ཡ་ཚོ་དཔེར་ན་ཅེ་ལེན་ཇི་འདྲ་བོ་ཅིག་འདུག་བྱས་ནས་བརྩིས་ཡོང་དུས་གདོང་ལེན་བྱེད་ཡ་དེ་གོ་སྐབས་ལ་བསྒྱུར་ཐུབ་པ་ཡིན་ན་ད་བཟང་ཤོས་དེ་རེད་ད། དཔེར་ན། ང་ཚོ་ད་ལྟ་ཟླ་ཉིན་ཕྱི་ཟླ་5་པའི་ཏ་རིག་27་ལ་ང་ཚོ་དམ་བཅའ་ཕུལ་བ་རེད། དེའི་རྗེས་ལ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཟླ་བ་4་ཞིག་ར། དཀའ་ངལ་རེད་བ་ད། ཡིན་ནའི་འདི་ནད་ཡམས་འགྲོ་བསྡད་ཡོད་རེད། འདི་དཀའ་ངལ་འདི་ང་ཚོ་གོ་སྐབས་ལ་བསྒྱུར་ནས། དུས་ཚོད་འདི་ཚད་ལྡན་བྱས་ནས་བེད་སྤྱོད་བཏང་ནས་ཡ་གིའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཁྲིམས་དང་འདི་ཚོའི་སྒང་ལ་ཡང་ག་འདྲ་ག་རེ་ག་རེ་ག་རེ་བཟོ་བཅོས་རྒྱག་དགོས་འདུག་ད་ཕྱི་ལོགས་འགྲོ་ཡའི་གོ་སྐབས་མེད་དུས་འདི་གས་བྱས། ལས་བྱེད་ཚོ་རེ་རེ་རེ་ཐུག་ག་ཕྱིན། ཨ་ནི་བཀའ་ཤག་གི་བསམ་བློ་དང་ལས་བྱེད་ཀྱི་བསམ་བློ་གཉིས་དེ་མཉམ་དུ་མཐུན་མ་ཐུབ་པ་ཡིན་ན་བཀའ་ཤག་གི་སྲིད་བྱུས་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཕན་གྱི་ཡོད་མ་རེད། བྱས་ཙང་ལས་བྱེད་ཚོ་ང་ཚོ་སྒལ་ཚིགས་ཡིན་ཟེར་ནས་བོད་པའི་ཁ་དཔེ་ནང་བཤད་བསྡད་ཀྱི་འདུག་བེག་བོན་ཡིན་ཟེར་ནས། ཁ་སང་ལས་བྱེད་ཀྱིས་ལས་ཀ་ཚད་ལྡན་པ་བྱེད་མ་ཐུབ་པ་ཡིན་ན་ཨ་ནི་དངུལ་ཡོད་པ་ཡིན་ནའི་ཁོ་བེད་སྤྱོད་ཚད་ལྡན་ཞིག་ཡོང་གི་ཡོད་མ་རེད། དེའི་བར་ལ་ལྐོག་ཟ་རུལ་སུངས་ཡོང་སྲིད་ཀྱི་རེད། སྣ་ཚོགས་ཡོང་སྲིད་ཀྱི་རེད་བ། དེ་འདྲ་བྱས་ནས་གང་ལྟར་ཅིག་གདོང་ལེན་ཚོ་གོ་སྐབས་ལ་ག་འདྲས་སེ་བསྒྱུར་དགོས་ཀྱི་ཡོད་མེད། འདི་བསམ་བློ་བཏང་ཐུབ་པ་ཡིན་ན། ད་ལྟ་ད་འདི་ཚོ་སྐད་དཔེ་བཞག་ནས་ང་ཚོ་སྐད་ཆ་བཤད་དགོས་ཤེས་མང་པོ་ཞིག་བཤད་ཡ་ཡོད་རེད། ད་ཡིན་ད་རིང་རྫོགས་ཀྱི་མ་རེད། ང་གྲོས་ཚོགས་ལ་འགྲོ་ཡ་དེ་ངའི་རི་ཊི་རིཊ་དང་གཅིག་པ་ཡིན་ཟེར་ལབ་ཀྱི་ཡོད། ག་ཚོད་ཕན་ནས་རྩུབ་པོ་ག་ཚོད་བཤད་ཡོང་པ་ཡིན་ནའི་ཕར་ལན་དེ་འཇམ་པོ་ཞིག་རྒྱག་དགོས་རེད་བ། དེ་ཡིན་བསམ་པ་ལ་བཟོད་སྒོམ་ཅིག་བྱེད་དགོས་ཀྱི་འདུག་བཟོད་སྒོམ་བྱེད་ཡ་དེ་ཡང་རྩུབ་པོ་བྱས་ནས་བཤད་ཡོང་མཁན་གྱི་མི་དེ་ཁོའི་གི་ཀུན་སློང་ག་རེ་རེད་འདུག་ར། བསམ་བློའི་རྒྱབ་ལོགས་ཀྱི་ཀུན་སློང་དེ་ག་རེ་རེད་འདུག་ཁོང་གིས་འདི་བཤད་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་འདུག་སོ་སོ་རང་གིས་བསམ་བློ་བཏང་ནས་བྲིས་ཀྱི་འདུག་མི་འདུག་གཞན་པ་ཅིག་གིས་བསྐུལ་བྱེད་ཀྱི་རེད་འདུག་རེད་མི་འདུག་དེ་ཚོ་ཡན་ཆད་ནས་ང་ཚོས་བསམ་བློ་འཁོར་ཐུབ་ཀྱི་འདུག་བ། དེ་འཁོར་ཐུབ་ཡོང་དུས་བསམ་པ་ཨ་ཁ་ད་དེ་འདྲ་དེ་འདྲ་ཅིག་རེད་ཤག་ཟེར་ཨ་ནི་ཁོང་ཁྲོ་ཟ་ཡ་དེ་མེད་པ་ཆགས་འགྲོ། ཁོང་ཁྲོ་ཟ་དགོས་ཡ་མི་འདུག་བ། རླུང་ག་ཚོད་བསྟན་པ་ཡིན་ནའི་ཁོང་ཁྲོ་ཟ་དགོས་ཡ་གང་ཡང་མི་འདུག་ར། དེ་ནང་བཞིན་བྱས་ནས་ཨ་ནི་ཕ་གིའི་སྤྱི་འཐུས་རྣམ་པ་ཚོ་དྲི་བ་བཏང་ཡོང་དུས་བསམ་པ་ལ་ང་ཚོ་ཐོ་རྒྱག་དགོས་རེད་ད། ཁོང་ཁོ་ཚོ་འདུག་བ། དེ་སྤྱི་འཐུས་ཁོང་འོ་དེ་སྤྱི་འཐུས་གཉིས་འདུག་དེ་ཡོད་པས། དེ་མི་འདུག་བ། ད་ལྟ་སྤྱི་འཐུས་ལས་ཐོག་གཉིས་བསྡད་མི་འདུག་དེ་བྱེད་དུས་གང་ལྟར་ཁོང་ཚོས་དྲི་བ་བཏང་ཡོང་དུས་ཚང་མ་ད་ངས་གཟབ་གཟབ་བྱས་ནས་ཉན་དགོས་རེད་བ། ཉན་རྗེས་ཐོ་རྒྱག་དགོས་དུས་བློ་སྒྲིམ་དགོས་ཀྱི་འདུག་ བློ་སྒྲིམ་ན་སྒོམ་རེད་བ་ད། དེ་ཡིན་དུས་ཙམ་པ་འདི་འདྲའི་འདྲ་པོ་བྱས་བྱས་བསམ་བློ་བཏང་སྟངས་འདྲ་པོ་དེ་སྡུག་ཕྱིན་བཏང་ཕྱིན་པ་མི་ཕར་ཕྱོགས་གཅིག་ག་ཚོད་སྡུག་ཅག་ལབ་ཀྱི་ཡོད་པ་ཡིན་ནའི་ཁོ་མི་ཕར་ཕྱོགས་རྒྱུ་མཚན་ཡོད་མཁན་ཅིག་དང་སློབ་སྦྱོང་ཡོད་མཁན་ཅིག་དང་རྒྱུ་མཚན་ཡོད་མཁན་ཅིག་ཡིན་ན་རྩུབ་པོ་བཤད་ཀྱི་མ་རེད། ག་རེ་ཟེར་ན་ཁོ་རྒྱུ་མཚན་ཡོད་པའི་གི་སྟེང་ནས་རྩོད་པ་ག་རེ་བརྒྱབ་པ་ཡིན་ནའི་རྩོད་པ་དེ་དེ་འདྲའི་ཅིག་འཇམ་པོ་ཐོག་ནས་བརྒྱབ་ནས་ཐོབ་ཐུབ་ཡ་གི་གནས་བབ་དེ་ཡོད་པ་དེ་སོ་སོས་ཤེས་ཀྱི་ཡོད་རེད་བ། རྒྱུ་མཚན་ཞེ་དྲག་ལྡན་གྱི་མེད་དུས་ཙམ་པ་ཨ་ནི་ངར་པོ་བཤད་ཡ་འགོ་བཙུགས། ཨ་ནི་ངར་པོ་བཤད་ཡོང་དུས་ཨ་ནི་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ཡོང་དུས་ཙམ་པ་ཨ་ནི་སོ་སོའི་ཁ་ནས་ཚིག་ག་རེ་ཐོན་ཡོད་མེད་དེ་སོ་སོས་ཧ་མ་གོ་བ་བྱས། ར། དེ་དུས་ཙམ་པ་ཁོང་ཁྲོ་དང་ང་རྒྱལ་དེ་ཚོ་མར་འཇོམས་དགོས་འཇོམས་བཅུག་དགོས་ཀྱི་འདུག་བ། འཇོམས་པ་ཡིན་ན་ཨ་ནི་འདི་ག་ཅིག་གིས་རྩུབ་པོ་བྱས་ནས་བཤད་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། དྲི་བ། དྲི་བ་གཉིས་པ་འདི་ལ་ཡང་ག་རེ་ཡིན་ན་ང་ཚོ་ད་ལྟ་བོད་རང་བཙན་བོད་རང་བཙན་ལ་མང་པོ་ཞུ་གི་ཡོད་རེད། སྔོན་མ་ནས་ད་ང་ཚོ་བོད་རང་བཙན་ཉི་མ་གཅིག་ཐོབ་ཀྱི་རེད། ཉི་མ་གཅིག་ཉི་མ་སྤྲིན་པའི་འོག་ནས་ཤར་ཡོད་པའི་འདུ་ཤེས་སླེབས་ཀྱི་རེད། ཉི་མ་གཅིག་ང་ཚོ་བོད་མི་ཚང་མ་བོད་ལ་ལོག་པའི་བོད་ལ་ལོག་པའི་ཉི་མ་གཅིག་ཤར་གྱི་རེད། གོང་ས་མཆོག་ཁོང་བོད་ལ་ཉི་མ་གཅིག་གདན་འདྲེན་ཞུ་བའི་དུས་ཅིག་སྐྱོད་ཀྱི་རེད་ལབ་ནས་ཞུས་ཀྱི་ཡོད་རེད། ཨ་ནི་ང་ཚོ་མ་འོངས་པ་ད་བོད་རང་བཙན་ཐོབ་ཀྱི་རེད་པས། ཐོབ་ན་ཨ་ནི་ལམ་ག་ནས་ཀྱི་ཐོག་ནས་ཡང་ཐོབ་ཀྱི་རེད། ཐོབ་པའི་གི་རེ་བ་ཡོད་རེད་པས་ལབ་ནས་ཞུས་ཡིན། དེ་དྲི་བ་གཉིས་པ་ཡིན། ཚང་མ་ལ་ཐུགས་རྗེ་གནང་། གཙོ་བོ་དེ་ང་ཚོ་བོད་རང་བཙན་སྐད་ཆ་བཤད་ཀྱི་ཡོད་ནའི་རེད། བོད་རང་དབང་གི་སྐད་ཆ་བཤད་ནས་དབུ་མ་ལམ་ཐོག་ནས་བོད་ལ་ཕར་རང་སྐྱོང་གི་གནས་བབ་ཅིག་ཐོག་ནས་ལོག་གི་ཡིན་པ་ཡིན་ནའི་རེད། སྡོམ་དེ་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་བོད་མི་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་ཀྱི་ཡོད་པ་དེ་ཚང་མས་ཤེས་དགོས་རེད་ད། གཅིག་དེ་རེད། གཉིས་ནས་བོད་ཀྱི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། བོད་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་ན། ད་དམག་འདྲ་བོ་བརྒྱབ་བྱས་གནས་ཚུལ་ཅིག་ཆགས་ཀྱི་ཡོད་ན་ནི་གང་ཤེས། སྔོན་མ་སོ་བེད་ཡུ་ནི་ཡན་འཐོར་བ་ནང་བཞིན་བྱས་ནས་རྒྱ་ནག་འཐོར་གྱི་ཡོད་ན་ནི་གོ་སྐབས་མི་འདྲ་ཅིག་ཡོང་གི་རེད། དེ་མ་ཡིན་པའི་གི་ད་ང་ཚོ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་འཚེ་བ་མེད་པའི་ལྟ་བ་ལ་གཞི་བཅོལ་ནས་ཨ་ནི་རྒྱ་ནག་ལ་ཁེ་ཕན་ཡོད་པ། བོད་ལ་ཁེ་ཕན་ཡོད་པ་རེད་བ། ཨ་ནི་ཅིག་རྒྱུན་གནས་ཐུབ་པ་དེ་འདྲའི་ཅིག་གི་ལམ་ཁ་སྒང་ལ་འགྲོ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་དཀའ་ངལ་བཤད་ཡ་ཡོད་མ་རེད། ཨ་མི་རི་ཀས་ང་ཚོས་འབྲེལ་བ་ཞུ་གི་ཡོད་རེད། ཁ་སང་ཉེ་ཆར་རང་ཟླ་བ་འདི་ནང་ཟླ་བ་འདི་དང་འདིའི་སྔོན་མའི་ནང་ལ་ཡང་ང་ཨ་མི་རི་ཀ་ཕྱིན་པ་རེད། ཁེ་ན་ཌ་ཕྱིན་པ་རེད། དཔོན་རིགས་ཚོ་ཐུག་པ་རེད། དེ་ནས་ཚུར་ཨ་མི་རི་ཀའི་དཔོན་རིགས་ཚུར་རྡ་རམ་ས་ལ་ལ་ཕེབས་པ་རེད། དེ་ཚོ་གྲངས་ཀ་དེ་ང་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་རེད་དེ། ཡིན་ནའི་ཨ་མི་རི་ཀའི་གིས་བོད་པའི་གི་ཆེད་དུ་དམག་རྒྱག་གི་རེད་པས་ཟེར་ན་དུས་ནམ་ཡང་རྒྱག་གི་མ་རེད། ཨ་མི་རི་ཀའི་གིས་ག་ཚད་རྒྱ་གར་གྱིས་བོད་པའི་ཆེད་དུ་དམག་རྒྱག་གི་རེད་པས་ཟེར་ན་དུས་ནམ་ཡང་རྒྱག་གི་མ་རེད། དེ་ཁྱེད་རང་ཚོ་ཤེས་དགོས་ཀྱི་རེད། གཅིག་དེ་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གི་ཞི་བའི་ཐོག་ནས་བྱེད་དགོས་ཀྱི་ཡོད་ན་སྐད་ཆ་བཤད་ནས་མ་གཏོགས་ཅིག་གི་དཀའ་ངལ་སེལ་ཐུབ་ཡ་མེད་པ་གཅིག་བྱས། གཉིས་ནས་རྒྱལ་སྤྱིའི་གི་ནང་ལ་ཡང་འཛམ་བུ་གླིང་གི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ནའི། སོ་སོའི་གི་ཁེ་ཕན་དེ་དང་པོ་བསམ་བློ་བཏང་གི་རེད་མ་གཏོགས་ཅིག་གི་སོ་སོའི་ཁེ་ཕན་དེ་ཕར་བློས་བཏང་ནས་བོད་ཀྱི་དོན་དག་ལ་ང་ཚོ་སྡུག་བྱེད་ཀྱི་ཡིན་ཟེར་ཡ་དེ་ཕལ་ཆེར་ཡོང་མ་སྲིད་པ་ཅིག་རེད། ལྷག་པར་དུ་དེང་སང་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་པ་ག་འདྲ་ཡིན་པ་ཡིན་ནའི་ཡང་བསྐྱར་རྐུབ་བཀྱག་དེ་རག་ཡ་ལ་ཡ་བསམ་བློ་མང་པོ་ཞིག་བཏང་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ་འཕྲལ་སེལ་འཕྲལ་སེལ་གྱི་ཁེ་ཕན་དེ་བསམ་བློ་མང་བཏང་ཡ་ཅིག་མ་གཏོགས་ཅིག་གི་ཕུགས་རྒྱང་རིང་པོའི་གི་རྒྱལ་ཁབ་ལ་ཁེ་ཕན་གྱི་བསམ་བློ་དེ་དཔེ་མི་སྲིད། རྒྱལ་ཁབ་གཅིག་པོ་མ་རེད། འཛམ་བུ་གླིང་ལ་ཁེ་ཕན་གྱི་བསམ་བློ་དེ་དཔེ་མི་སྲིད་དཀོན་པོ་རེད་འདུག་ད་དེང་སང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ནས་ད་མང་པོ་ཅིག་ཨོ་ཙི་ཨོ་ཙི་ཅིག་ཐོན་ཡོང་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་འདི་གཉིས་གཉིས་དེ་ངེས་པར་དུ་ཤེས་དགོས་ཀྱི་རེད་ད། ཤེས་དགོས་ཀྱི་རེད་མ་གཏོགས་ཨ་ནི་སྣང་བ་དག་བྱས་རེད་བ། བོད་ཀྱི་གནས་ཚུལ་མ་ཤེས། རྒྱ་ནག་གི་སྟོབས་དང་ཞན་ཆ་ཚོ་མ་ཤེས། ང་རང་ཚོ་བོད་པའི་གི་སྟོབས་དང་ཞན་ཆ་ཚོ་མ་ཤེས། འཛམ་བུ་གླིང་གི་གནས་སྟངས་མ་ཤེས་པ་བྱས་བྱས་ང་ལ་ཅིག་དགོས་ཀྱི་ཡོད་ཟེར་ནས་ཨུ་ཚུགས་བརྒྱབ་བསྡད་ན་འདི་ལ་ལྐུགས་པ་ཨུ་ཚུགས་ཟེར་ལབ་ཀྱི་རེད་བ། ལྐུགས་པ་ཨུ་ཚུགས། བྱས་ཙང་ལྐུགས་པ་ཨུ་ཚུགས་བྱེད་དགོས་ཡ་ཡོད་མ་རེད། ད་སློབ་སྦྱོང་ཡོད་རེད། རིག་པ་ཡོད་རེད། གནས་སྟངས་ལ་དཔག་པའི་གི་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་འདི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ། ད་ལྟ་ང་ཚོ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། སྔས་མ་གི་དུས་རབས་དེ་ཚོ་ལ་ཡ་ལོ་100་200་འགོར་འགྱུར་བ་འགྲོ་ཡ་དེ་ཚོ་དེང་སང་ལོ་གཅིག་གི་འགོར་གི་མི་འདུག་བ། ད་ཡུ་ཀེ་རེན་གནས་ཚུལ་དེ་གཅིག་པུ་ལ་ཡུ་ཀེ་རེན་གཅིག་པུ་བལྟས་པ་ཡིན་ན་ཨུ་རུ་སུ་གིས་བཙན་འཛུལ་བྱས་རྗེས་ད་ལྟ་མི་མང་ཚོ་དཀའ་ངལ་ཞེ་པོ་ཅིག་མྱངས་བསྡད་པའི་གནས་སྟངས་ཅིག་རེད། རྒྱལ་ཁབ་ཁོ་རང་དཀའ་ངལ་འཕྲད་བསྡད་པའི་གནས་སྟངས་ཅིག་རེད། ད་འདི་གི་ཤུགས་རྐྱེན་དེ་ག་པར་འཕྲད་ཀྱི་འདུག་རེད་བ། ནེ་ཊོ་ལ་ཤུགས་རྐྱེན་ག་འདྲས་འཕྲད་ཀྱི་འདུག་ཨུ་རུ་སུ་རང་གི་མ་འོངས་པར་གནས་བབ་ག་རེ་ཆགས་ས་རེད། དམག་དེ་ཙམ་བཤད་པ་ཡིན་ན། ཨ་ནི་རྒྱ་ནག་གི་འདི་ནང་ལོགས་ད་ལྟ་བར་དུ་ག་རེ་འཁྲབ་སོང་། ག་རེ་འཁྲབ་མ་སོང་། རྒྱ་ནག་ག་རེ་འཁྲབ་སྲིད་ཀྱི་རེད། དེ་འདྲའི་གི་གནས་སྟངས་འོག་ནས་འཛམ་བུ་གླིང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲ་ཅིག་ལྟ་གི་རེད། རེད་བ། ཨ་ནི་དེའི་བར་དེ་ལ་བོད་པ་དང་ང་ཚོ་ཡུ་གུར་དང་དེ་ཚོ་ལ་ཡང་གོ་སྐབས་ག་རེ་ཡོང་ས་རེད། དེའི་གོ་སྐབས་དེ་ང་ཚོ་དམ་འཛིན་བྱེད་ཐུབ་ཡ། གོ་སྐབས་ཅིག་བྱུང་བའི་སྐབས་ལ་ཨ་ནི་ང་ཚོ་དེ་ཆུད་ཟོས་སུ་མ་འགྲོ་ཡ་ཅིག་བྱེད་དགོས་ཡ་དེ་ད་གལ་ཆེན་པོ་རེད། དེ་ཡིན་དུས་ཉིན་རེ་ཉིན་རེ་གི་འཛམ་བུ་གླིང་ནང་ལོགས་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་ང་ཚོ་ཧ་གོ་དགོས་ཀྱི་རེད། ཤེས་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་ལོགས་གནས་སྟངས་དེ་ཞིབ་ཚགས་པོ་ལྟ་དགོས་ཀྱི་ཡོད་རེད། བཀའ་ཤག་སྐབས་16པའི་གི་ད་ལྟ་དེ་ད་བདེ་སྲུང་བཀའ་བློན་གསར་པ་སླེབས་བསྡད་ཡོད་རེད། བོད་ནང་ལོགས་གནད་དོན་ཞིབ་འཇུག་བྱས་ང་ཚོ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། བོད་ནང་ཡར་རྒྱས་ཕྱིན་ཡོད་ན་ཡར་རྒྱས་ཕྱིན་ཤག་ཟེར་ངོས་འཛིན་བྱེད་འོས་རེད་བ། མ་འགྲིག་པ་དེ་འདི་འགྲིག་མི་འདུག་ཟེར་ནས་ང་ཚོ་བཤད་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་ང་ཚོ་འཛམ་བུ་གླིང་ལ་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ཨ་ནི་རྗེས་ལ་འཛམ་བུ་གླིང་ང་ཚོ་ཡིད་ཆེས་བྱེད་ཀྱི་མ་རེད་བ། སྐྱག་རྫུན་བཤད་ཀྱི་འདུག་ཟེར་ལྟ་གི་རེད་བ། དམར་ཤོག་གི་སྐྱག་རྫུན་རྐྱང་རྐྱང་བཤད་བསྡད་ཡོད་རེད་བ། ད་ལྟ་བར་དུ་ང་ཚོ་གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་དེ་ཚོ་ཕྲན་ག་དེ་ང་ཚོ་འདི་བྱེད་དགོས། ད་གང་ལྟར་ཐོབ་སྲིད་ཀྱི་རེད་པས་ཟེར་ན་ཐོབ་སྲིད་པ་རེད། དེ་ལབ་པ་རེད། ཡིན་ནའི་འདི་ཐོབ་པ་ཟེར་ཙམ་པ་ལ་ཁོ་ད་ག་སེ་འདུག་ཟེར་ནས་གནམ་ནས་མར་བབས་ཡོང་མ་རེད་ད། འདི་དཀའ་ལས་རྒྱག་མཁན་ཞིག་དགོས་རེད་མ་གཏོགས་ཅིག་རེད་བ། སྐབས་གཅིག་ལ་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་དཔེ་ཤུགས་ཆེན་པོ་ཡོད་རེད། ལྷག་པར་དུ་ལྷ་ས་ལ་ཡ་87 88ལོ་དེ་བ་ད་ལྟ་9་13ཟེར་ཡ་དེ་87གྱི་སྤྱི་ཟླ་9པ་10པ། ཨ་ནི་88ཀྱི་སྤྱི་ཟླ་3པའི་ནང་ལོགས་ལ་ཡ་ལས་འགུལ་སྤེལ་བཞག་པ་དེ་ཚོའི་སྐབས་དེ་ལ་ཨ་ནི་བོད་ནང་ལོགས་ལ་མི་ཕྱི་རྒྱལ་མི་ཏོག་ཙམ་ཡོད་པ་བྱས། དེང་སང་ང་ཚོ་བོད་པ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་སྐབས་དེ་དུས་ཙམ་པ་ལྷ་ས་ལ་ཡོད་བསྡད་པའི་གི་བོད་དེ་གའི་ཕྱི་རྒྱལ་གྱི་མི་རིགས་ཚོ་གཅིག་ཞིག་ད་མེ་མདའ་ཞིག་ད་འཁྱེར་བྱས་འདུག་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཆགས། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡ་དང་འབུལ་བཞེས་གནང་ཡ་དང་དེ་འདྲ་བྱས་ད་བོད་པའི་གནད་དོན་དེ་མཐོ་པོ་ཞེ་པོ་ཆགས་ནས་ཕལ་ཆེར་90གོ་གྲངས་ནང་ལོགས་ལ་ཡ་དངོས་གནས་དྲང་གནས་བོད་ཀྱི་གནད་དོན་དེ་ཚད་མཐོ་པོ་ཞེ་པོ་ཅིག་སྒང་སླེབས་པ་རེད། དེ་དུས་གློག་བརྙན་འཁྲབ་མཁན་ཡིན་ནའི་རེད། ད་ཤེས་ཡོན་པ་ཡིན་ནའི་རེད། མང་པོ་ཞེ་པོ་ཅིག་གིས་བོད་དོན་སྒང་ལ་ཡ་རྒྱབ་སྐྱོར་བྱས་ཡོང་། ད་ངས་ད་གིན་ཞུ་ཡ་གཅིག་དེ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གིས་འདས་པའི་ལོ་60རིང་ལ་ཡ་བོད་ཀྱི་དར་ཆ་དེ་རྒྱལ་བ་རིན་པོ་ཆེ་གིས་ཟིན་གནང་བ་རེད་ད། ད་སྐུ་མདུན་དགུང་ལོ་ཡར་བགྲེས་འགྲོ་གི་འདུག་དགུང་ལོ་96་97ཆགས་ཡོང་། ད་ལྟ་སྐུ་གཟུགས་ཡག་ཐག་ཆོད། ལོ་10་15ད་ཞུ་ཡ་ལ་ཐེ་ཚོམ་མེད་པ་འདི་ཡིད་ཆེས་གནང་གི་འདུག་སྟེ། ཨེ་ནས་ད་རྒྱལ་བ་རིན་པོ་ཆེའི་སྐུ་རྐྱང་གཅིག་གི་མཛད་པ་འཕྲིན་ལས་འདི་ད་ང་ཚོ་བོད་མི་ལྷག་མ་ཚང་མ་ལོ་དཀའ་ལས་རྒྱག་དགོས་རེད་མ་གཏོགས་ང་གཅིག་པོ་གཅིག་གི་འཇོན་ཡ་གང་ཡང་ཡོད་མ་རེད། ད་སྲིད་སྐྱོང་རེད་ཟེར་བཏབ་ནས། རེད་བ། འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་ང་ཚོ་དང་པོ་ག་དུས་ཡིན་ནའི་འགོ་ཁྲིད་ག་འདྲས་ཐུབ་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐོར་ལ་རེད། ད་ལྟ་བར་དུ་ང་ཚོ་རོགས་པ་བྱས་བསྡད་མཁན་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་མྱོང་ངས། སྐུ་མདུན་ཐེངས་མ་གཅིག་མཇལ་ཚར་དུས་ཙམ་པ་བསམ་བློ་འཁྱེར་སྟངས་ཁོ་རང་མ་འདྲ་བ། བོད་པ་ལ་ཤ་ཚ་བྱེད་སྟངས་ཁོ་རང་མ་འདྲ་བ། འོ་འདུག་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་རེ་བ་ག་རེ་ཡིན་ནའི་བྱེད་ཆོག་གི་རེད། ཨ་ནི་ང་རང་ཚོ་དེ་ནང་ལོགས་སྤྱི་ཚོགས་ནང་རང་བཙན་དང་དབུ་མ་ཟེར་ཡག་གི་རྩོད་པ་དེ་ད་ཞེ་དྲག་རྒྱབ་ཆོག་ཡོད་མ་རེད། ཕར་ཚུར་གཅིག་གཅིག་འགྱུར་བ་བཏང་ཐུབ་དགོས་ཀྱི་ཡོད་ན་ད་ལྟ་བར་དུ་བཏང་ཐུབ་ཚར་དགོས་ཀྱི་རེད། རེད་བ། གང་ལྟར་དབུ་མ་འདི་རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་གནང་བ་རེད། མི་མང་མང་ཅིག་གི་བསམ་ཚུལ་གྱི་ཐོག་ནས་རྒྱབ་སྐྱོར་ཡོད་པ་སོང་ཙང་ཨ་ནི་མང་མོས་འོས་བསྡུ་བྱེད་དགོས་མ་ཐུབ་པ་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས་ཤིག་རེད། དེ་ཡིན་དུས་ཙམ་པ་ལ་ཁོ་གཞུང་གིས་གཏན་འབེབས་བྱས་བཞག་པའི་གི་སྲིད་བྱུས་ཤིག་ཡིན་དུས་དེ་ཡང་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད། མི་མང་མང་ཆེ་ཞིག་ད་ག་རང་གང་ཤར་བསྐྱོད་བྱེད་འགྲོ་གི་ཡོད་རེད། ད་སོ་སོའི་གི་བོད་ལ་ཡང་རང་བཙན་དགོས་ཀྱི་འདུག་ཟེར་ཡག་གི་བསམ་བློ་ཅིག་ཡོད་པ་ཡིན་ནའི་འདི་གཞི་ལ་བཞག་ནས་ཨ་ནི་ཅིག་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་ཕྱིའི་མི་ལ་འགྲེལ་བཤད་རྒྱབ་དུས་དང་པོ་དབུ་མ་དེ་འགྲེལ་བཤད་ཞིག་རྒྱབ། དབུ་མ་གང་ཡིན་མེད། རེད་བ། འདིའི་དགོས་པ་དམིགས་ཡུལ་མཇུག་འབྲས་ག་འདྲས་ཅིག་རེ་བ་རྒྱག་གི་ཡོད་མེད་དེ་ཚོ་འགྲེལ་བཤད་རྒྱབ། སོ་སོ་སྒེར་གྱི་ངོས་ནས་ང་བོད་རང་བཙན་བོད་ལ་རང་བཙན་འདོད་ཀྱི་ཡོད་ཟེར་ནས་བཤད་པ་ཡིན་ནའི་ངས་འགལ་ཟླ་གང་ཡང་ཡོད་མ་རེད་ཟེར་དགོས་ཡོད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་འགལ་ཟླ་དེ་དགོས་ཡ་མི་འདུག་བ། འོ་འདུག་སེ་རེད།